རྗེ་ཙོང་ཁ་པས་ག་རེ་བཀོད་པ་ཟེར་ན། དཔེར་ན་དཔལ་ལྡན་ཟླ་བ་དཔེར་ན་ཁ་ཅིག་གི་བརྩེ་བ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་དེ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུ་ཡིན་ཟེར་གྱི་འདུག་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་ཟེར་གྱི་འདུག་ད་དེ་གཉིས་འགལ་བ་འདུག་གསུངས་ནས་དོགས་པ་ཡོང་གི་རེད། ད་དེ་ནས་ཡིན་ད་ད་དེ་དོགས་པ་དེ་ལ་ལན་རྒྱག་ཡོང་དུས་ལ། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་པ་དང་། དེ་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུ་ཡིན་པ་གཉིས་འགལ་བ་ཡོད་མ་རེད་ཟེར་ནས་ལན་རྒྱག་གི་རེད། དེ་འགལ་བ་མེད་པ་དེ་ལན་ཅུང་མི་རྒྱག་པ་བྱས། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུ་ཡིན་མདོག་དེ། ཨ་ནི་ཉེར་ལེན་རྒྱུ་ཡིན་མདོག་དང་། ལྷན་ཅིག་བྱེད་རྐྱེན་ཡིན་མདོག་དང་། གནས་སྐབས་ཀྱི་ཁྱད་པར་དང་། ཡང་དག་པར་འཛིན་དུ་གྱུར་པའི་ཁྱད་པར་ཟེར་ནས། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུ་འཇུག་མདོག་དེ་རྒྱས་པར་འགྲེལ་བསྡད་དེ། འགྲིག་གི་མ་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུ་རེད་ཟེར་གི་དོགས་པ་དེ་བཤད་དགོས་རེད་བ། བྱང་ཆུབ་སེམས་དཔའ་ད་ལྟ་སངས་རྒྱས་ཀྱི་རྒྱུ་ཡིན་པར་འགྲེལ་བསྡད་དེ་ད་ལྟ་དོགས་པ་ཆེ་གི་མ་རེད་བ་གསུངས་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་དོགས་པ་དེ་མི་འཆད་པའི་ཕྱིར་སྣང་ན། ཨ་ནི་རང་ལུགས་ཀྱི་ཤེས་འདི་མེད་དེ། ད་རང་ལུགས་ཀྱི་དོགས་པ་མི་འཆད་པའི་ཤེས་འདི་མེད་དེ། བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བ་བསྟན་པའི་དོན་ནི། རྒྱུ་ཚན་དང་པོའི་སྐབས་སུ། སློབ་ལམ་གྱི་བྱང་སེམས་ཀྱིས་ལམ་ཉམས་སུ་བླངས་པ་ལས་འབྲས་བུ་སངས་རྒྱས་ཐོབ་པ་ལ་བཤད་པ་ན། དེ་ཤེས་མེད་དེ། བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བ་བསྟན་པ་རེད། བྱང་སེམས་ལས་སངས་རྒྱས་འཁྲུངས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཀྱི་རེད་ཟེར་རྩ་བའི་བཤད་དེ། བྱང་ཆུབ་སེམས་དཔའ་ཞིག་བྱང་སེམས་ཀྱི་ལམ་ཉམས་སུ་བླངས་ནས་སངས་རྒྱས་ཡང་འགྱུར་འགྲོ་གི་རེད་ཟེར་ནས་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་བསྟན་དགོས་པ་རེད། ཡིན་ཙང་བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བ་བསྟན་པའི་དོན་ནི། རྒྱུ་ཚན་དང་པོའི་སྐབས་སུ་སློབ་ལམ་གྱི་བྱང་སེམས་ཀྱིས། སློབ་ལམ་གྱི་བྱང་སེམས་ཀྱིས་ལམ་ཉམས་སུ་བླངས་པ་ལ་དེ་ནི་འབྲས་བུ་སངས་རྒྱས་ཐོབ་པ་བཤད་པ་ན། བྱང་སེམས་དེ་གིས་ཐོབ་པའི་སངས་རྒྱས་ཀྱི་སྲས་བྱང་སེམས་དེ་མིན་པ་ཤེས། ད་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་རྩ་བའི་བསྟན་ཡ་དེ་ག་འདྲ་བསྟན་པ་ཟེར་ན། བྱང་ཆུབ་སེམས་དཔའ་གཅིག་གིས་ལམ་ཉམས་ལེན་བྱས་ནས་དེ་འདྲ་བ་དེ་སངས་རྒྱས་སུ་ཡང་འགྱུར་འགྲོ་གི་རེད་ཟེར་ནས་རྩ་བའི་སྐབས་སུ་བསྟན་དགོས་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་སྟངས་དང་བྱང་ཆུབ་སེམས་དཔའ་སངས་རྒྱས་ལ་འགྱུར་སྟངས་བསྟན་དགོས་པ་རེད། དེ་བསྟན་པ་ཡིན་ཙང་། ད་བྱང་ཆུབ་སེམས་དཔའ་གཅིག་གིས་ལམ་ཉམས་ལེན་བྱས་ནས་སངས་རྒྱས་ལ་ཡང་འགྱུར་འགྲོ་གི་རེད། སངས་རྒྱས་དེ་གི་སྲས་བྱང་ཆུབ་སེམས་དཔའ་དེ་མ་ཡིན་པ་ཤེས་ཀྱི་རེད། ཡིན་ཙང་ནི་སངས་རྒྱས་ཀྱི་སྲས་བྱང་སེམས་དེ་མིན་པ་ཤེས་པས། དེ་ལ་བདེན་མེད་ཅེས་ཟེར་བ་ག་ལ་ཡིན། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་དེ་བདེན་པ་རེད་ཟེར་ཏེ། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་པ་བདེན་པ་རེད་ཟེར་བ་མ་གཏོགས། བྱང་ཆུབ་སེམས་དཔའ་ཞིག་གིས་ལམ་ཉམས་ལེན་བྱས་ནས་སངས་རྒྱས་ལ་ཡང་འགྱུར་འགྲོ་གི། སངས་རྒྱས་དེ་གི་སྲས་བྱང་ཆུབ་སེམས་དཔའ་དེ་རེད། དེ་བདེན་པ་རེད་ཟེར་ནས་ལན་རྒྱག་མ་རེད། དེ་ལ་བདེན་མེད་ཟེར་བ་མ་རེད། དེ་ལ་བདེན་མེད་ཅེས་ཟེར་བ་ག་ལ་ཡིན། ཡང་བདག་ཅག་གི་སྟོན་པས་གསུམ་ལས་གསར་དུ་བྱང་སེམས་སུ་བཤད་པ་སྟེ། ད་དེ་ནི་ཡིན་ཙང་དཔེར་ན་བདག་ཅག་སྟོན་པའི་གི་སྟོང་ཉིད་བསྟན་ནས། བདག་ཅག་སྟོན་པས་གསུམ་ལ་དེ་ནས་བྱང་ཆུབ་སེམས་དཔའ་ཅི་འགྲོ་བའི་བྱང་ཆུབ་སེམས་དཔའ་དེ། ཨ་ནི་བྱང་ཆུབ་སེམས་དཔའ་དེ། སངས་རྒྱས་དེ་གི་སྲས་ཡིན་ཆོག་ཟེར། བདག་ཅག་སྟོན་པའི་གི་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་ཅི་འགྲོ་བའི་བྱང་ཆུབ་སེམས་དཔའ་དེ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྲས་ཡིན་ཀྱང་། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་འཁྲུངས་པ་མིན་མ་རེད། དེ་འདྲ་ཡིན་ཙང་། བརྩེ་བ་དེ་ཚུལ་དེ་ཉིད་རྣམ་པར་མ་ཤེས་པའི་བརྩེ་བ་རེད། ད་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་བཞག་པ་དང་། སངས་རྒྱས་བྱང་སེམས་ལས་འཁྲུངས་པ་དེ་གཉིས་འགལ་གྱི་འདུག་ཟེར་ནས་བརྩེ་བ་དེ་ཚུལ་དེ་ཉིད་མ་ཤེས་པའི་བརྩེ་བ་རེད། ད་ཚུལ་དེ་ཤེས་སོང་ན་ག་རེ་རེད་ནོ་ཟེར་ན། དཔེར་ན་སངས་རྒྱས་གཅིག་གིས་ནི་གདམས་ངག་བསྟན་ནས། བྱང་ཆུབ་སེམས་དཔའ་ལ་གྱུར་པའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་དེའི་སྲས་ཡིན་ཙང་ཨ་ནི་ཁོ་རྒྱལ་སྲས་བཞག་པ་རེད། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་དེ་འདྲའི་སངས་རྒྱས་དེ་གི་རྒྱུ་མ་རེད། ད་བྱང་ཆུབ་སེམས་དཔའ་ཞིག་གིས་ལམ་ཉམས་ལེན་བྱས་ནས་བྱང་ཆུབ་སེམས་དཔའ་རང་ཉིད་ཡང་སངས་རྒྱས་པའི་སངས་རྒྱས་བཞེས་རེད། དེ་འདྲ་བ་དེ་བྱང་ཆུབ་སེམས་དཔའ་དེ་ལས་འཁྲུངས་ཀྱི་ཡོད་རེད་དེ། ཨ་ནི་དེ་འདྲའི་སངས་རྒྱས་དེ་གི་སྲས་དེ་བྱང་ཆུབ་སེམས་དཔའ་དེ་མ་རེད། དེ་འདྲ་ཡིན་ཙང་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་བསྟན་པ་དང་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་བཞག་པ་གཉིས་འགལ་བ་ཡོད་མ་རེད། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་བཞག་ཡ་དེ་བྱང་ཆུབ་སེམས་དཔའ་རང་ཉིད་ལ་ཨ་ནི་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་གྱུར་པ་བྱེད་མཁན་གྱི་རྒྱལ་བ་ཞིག་རེད། དེའི་སྲས་ཡིན་ཙང་རྒྱལ་བའི་སྲས་བཞག་ཡ་རེད། དེ་འདྲ་བའི་རྒྱལ་བ་དེ་བྱང་ཆུབ་སེམས་དཔའ་དེ་ལས་འཁྲུངས་ཡོད་མ་རེད། ད་དེ་ད་ལས་ལ་རེད་བ། ཡིན་ཙང་ནི་འགྲེལ་པས་ལན་བཏབ་པ་ལ་བརྟེན་ནས་ཤེས་རབ་ཡིན་ན་ཅི་ཞིག་མི་རྟོགས། དེ་ལྟ་ནའང་འདི་ལ་ཡང་སྙིང་པོ་མེད་པའི་བཤད་པ་མང་དུ་ཞུས་སྣང་ངོ་། ད་འདི་ལ་ཡང་དོན་དག་མེད་དེ་ནི་སྙིང་པོ་མེད་དེ་ནི་གོ་རྒྱུ་མེད་དེ་ནི་ཨ་ནི། བོད་ཀྱི་སྔ་རབས་པའི་མཁས་པ་འདི་ལ་བཤད་པ་མང་པོ་ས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 ོ་གི་གང་གསུངས་སོ་གང་བདེན་བདེན་མང་བཤད་པ་མང་པོ་ཞུས་འདུག་ཡོད་ཟེར། བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེའི་ཕྱིར། ད་བྱང་སེམས་རྣམས་ སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་ཏེ། བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་ཉེར་ལེན་རྒྱུ་ཡིན་ཙང་། ད་བྱང་སེམས་རྣམས་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་དེ་ཉིད་ཀྱི་ཕྱིར། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་ཡིན་ནོ་ཞེས་སྦྱར་རོ། ད་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་རྒྱུ་ཡི་གཙོ་བོ་ཡིན་ཙང་། ཨ་ནི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའ་ལ་བསྔགས་པ་མཛད། སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའ་ལ་བསྔགས་པ་ག་རེ་མཛད་པ་ཟེར་ན། ཨ་ནི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་མཁན་ཡིན་ན། ཨ་ནི་དེ་རྒྱུ་བྱང་ཆུབ་སེམས་དཔའ་ལ་གཅེས་སྤྲས་ཡག་པོ་བྱེད་དགོས་རེད། གུས་པ་ཡག་པོ་བྱེད་དགོས་རེད། ཨ་ནི་ཟེར་ནས་བསྔགས་པ་མཛད་པ་རེད། དཔེར་ན་ག་རེ་ཟེར་ན། འབྲས་བུ་ཨ་ནི་ཤིང་ཏོག་འདྲ་བོ་དེ་ནས་ལོ་ཏོག་ཕུན་སུམ་ཚོགས་པ་འདྲ་བོ་དེ་ནས་དོན་དུ་གཉེར་མཁན་གྱི་དེའི་རྒྱུ་ཞིང་ཁ་དང་སྨྱུ་གུ། ཆུང་ཆུང་སྐབས་ལ་ནི་ཅིག་ཆུ་བླུག་ཡག་དང་ལུད་དུ་བླུག་ཡག་དང་དེ་འདྲའི་གི་སྨྱུ་གུ་དེ་བ་གཅེས་སྐྱོང་ཡག་པོ་བྱེད་དགོས་རེད་བ་ཟེར། ཅེས་དང་བྱང་སེམས་ལ་བསྔགས་པ་མཛད་ཟེར་དེ་རེད། སངས་རྒྱས་རྣམས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་ཡིན་ནོ་ཞེས་སྦྱར་རོ། བསྔགས་པ་མཛད་པའི་དགོས་པ་བཞི་ལས། ད་སངས་རྒྱས་འཕགས་པས་བྱང་ཆུབ་སེམས་དཔའ་ལ་བསྔགས་པ་མཛད་པའི་དགོས་པ་དེ་ལ་བཞི་ཡོད་རེད། དང་པོ་ནི། སངས་རྒྱས་ཀྱི་རྒྱུ་ཕུན་ཚོགས་ནི་ཆེས་གནས་པ་སྟེ་ཤིན་ཏུ་སྐྱེ་བ་ཡིན་པའི་ཕྱིར་རོ། ད་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ། ཨ་ནི། སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་མང་པོ་ཡོད་པའི་ནང་ནས་བྱང་ཆུབ་ཀྱི་སེམས་དེ་རྒྱུ་ཧ་ཅང་རྩ་ཆེ་ཤོས་སྐྱེ་བ་དེ་རེད། རྒྱུ་གལ་ཆེ་ཤོས་དེ་རེད། ཨ་ནི་སངས་རྒྱས་ཀྱི་རྒྱུ་ཕུན་ཚོགས་ནི། སངས་རྒྱས་ཀྱི་རྒྱུ་ཕུན་ཚོགས་ནི་ཆེས་གནས་པ་སྟེ་ཤིན་ཏུ་སྐྱེ་བ་ཡིན་པའི་ཕྱིར་རོ། ཨ་ནི། འབྲས་བུ་སངས་རྒྱས་དེ་ནི་དེ་རྙེད་དེ་ངའི་གང་ཟག་གི་དེའི་གི་རྒྱུ་བསམ་སྦྱོར་བསམ་པ་ཕུན་ཚོགས་དང་སྦྱོར་བ་ཕུན་ཚོགས་ལ་སོགས་པའི་དེ་རྒྱུ་ཕུན་སུམ་ཚོགས་པ་ལ་ཤིན་ཏུ་གཅེས་སྤྲས་བྱེད་དགོས་པ་ཡིན་པའི་ཕྱིར། དེ་བཟུང་ན། གཉིས་པ་ནི། རྒྱུ་བྱང་སེམས་ལ་འཆད་པ་རྒྱས་པ་ལས་ཀྱང་འབྲས་བུ་སངས་རྒྱས་ལ་འཆད་པ་ཤུགས་ཀྱིས་འཕངས་པ་དགོངས་པའི་ཕྱིར། ད་ནི་དགོས་པ་གཉིས་པ་དེ། སངས་རྒྱས་ཀྱི་བྱང་སེམས་ལ་བསྔགས་པ་མཛད་ཡ་དེ། སངས་རྒྱས་དེ་བྱང་སེམས་ཀྱི་རྒྱུ་ཡི་གཙོ་བོ་ཡིན་ཙང་། དེ་ལ་བསྔགས་པ་མཛད་ན་འབྲས་བུ་སངས་རྒྱས་ལ་ཡང་བསྔགས་པ་མཛད་པར་འགྱུར་འགྲོ་བ་རེད། སྤྱིར་བྱང་ཆུབ་སེམས་དཔའ་ལ་འཆད་པ་རྒྱས་པ་ཡིན་ན་འབྲས་བུ་སངས་རྒྱས་ལ་འཆད་པ་རྒྱས་པར་འགྱུར་འགྲོ་བ་རེད། དེ་འདྲ་ཡིན་ཙང་ནི། འགྱུར་འགྲོ་བར་དགོངས་ནས། རྒྱུ་ལ་བསྔགས་པ་མཛད་ན་འབྲས་བུ་ལ་བསྔགས་པ་དོན་གྱིས་འགྱུར་འགྲོ་བར་དགོངས་ནས་ཨ་ནི་རྒྱུ་བྱང་སེམས་ལ་བསྔགས་པ་མཛད་པ་རེད། ཤུགས་ཀྱིས་འཕངས་པ་དགོངས་པའི་ཕྱིར། གསུམ་པ་ནི་ཟེར་ཨ་ནི། སྔོན་གྱི་རྒྱས་བཤད། སྔོན་གྱི་རྒྱས་བཤད། དེ་འབྲས་བུ་ཨ་ནི། སྨན་འདྲ་བོ་དེ་འདྲ་མང་པོ་ཐོབ་བསྡད་མཁན། འབྲས་བུ་སྨན་མང་པོ་ཐོབ་བསྡད་མཁན་གྱི་སྨན་གྱི་རྒྱས་བཤད། དེ་འདས་བསྡད་མཁན། འབྲས་བུ་དཔག་ཏུ་མེད་པ་སྟེར་བའི། ཤིང་གི་སྨྱུ་གུ་དང་སྡོང་བུ་ལ་སོགས་པ་མཐོང་ཞིང་། ད་ཡིན་ཙང་སྨན་གྱི་རྒྱས་བཤད་དེ་གི་སྨྱུ་གུ་དང་སྨན་གྱི་རྒྱས་བཤད་དེ་གི་སྡོང་བུ་ལ་སོགས་པ་མཐོང་ཞིང་། ཤིང་གི་ལོ་མ། ཤིང་གི་ལོ་མ་གཞན་པ་འཇོམས་པའི་གནས་སྐབས་སུ། ད་ལོ་མ་གཞན་པ། ལོ་མ་ཆུང་ཆུང་། ལོ་མ་འཇམ་པོ། ཨ་ནི་ཤིང་དེ་ནི་སྨྱུ་གུ་ཆུང་ཆུང་སྐབས་ལ། ཨ་ནི་ལྷག་པར་དུ་ནི་ཁོ་ཉམས་ཆག་མི་འགྲོ་ཡ་དེ་དག་ལ་གཅེས་སྤྲས་བྱེད་དགོས་རེད་ཟེར། ཡིན་ཙང་ནི་སྨན་གྱི་རྒྱས་བཤད་འབྲས་བུ་དཔག་ཏུ་མེད་པ་སྟེར་མཁན་དེ། ཤིང་སྡོང་ཆུང་ཆུང་སྐབས་ལ་གཅེས་སྐྱོང་ཡག་པོ་མ་བྱས་ན་སྒུག་འགྲོ་ཡ་དང་ཅིག་ཆག་འགྲོ་ཡ་དང་ཨ་ནི་ཅིག་དེ་འདྲའི་གི་འགལ་རྐྱེན་མང་པོ་ཡོད་རེད། སོང་ནི་ཤིང་སྡོང་ཆེན་པོ་རེད་ད་རེད། དམིགས་བསལ་གྱི་གཅེས་སྤྲས་བྱས་མ་ཐུབ་ན་ཁོ་ལ་འགལ་རྐྱེན་ཡོང་ཐུབ་མ་རེད་ཟེར། དེ་འདྲ་ཡིན་ཙང་ནི་གཅེས་སྤྲས་སུ་བྱས་ཏེ་སྐྱོང་བ་བཞིན་དུ། སངས་རྒྱས་ཀྱི་ད་སངས་རྒྱས་དེ་ནི་སངས་རྒྱས་དེ་སྨན་གྱི་འབྲས་བུ་ནང་བཞིན་བྱས། ཨ་ནི་དེའི་གི་རྒྱས་ཤིང་གི་བཟོ་འདྲ་བོ་དེ་བྱང་ཆུབ་སེམས་དཔའ་བྱས། སངས་རྒྱས་ཀྱི་རྒྱས་ཤིང་། སྐྱེ་དགུ་ཐམས་ཅད་ཀྱི་སྲས་སུ་གྱུར་པའི་སྨྱུ་གུ་བྱང་སེམས་ལས་དང་པོ་ལ་གཅེས་སྤྲས་སུ་བྱས་ཏེ་འབད་པ་ཆེན་པོས་སྐྱོང་བར་བྱ་བའོ། ད་བྱང་སེམས་ལས་དང་པོ་བ་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་གཉིས་ཏེ་ཨ་ནི་དེ་རྒྱས་ཤིང་གི་སྨྱུ་གུ་ལྟ་བུ་དེ། ཨ་ནི་བྱང་སེམས་ས་དང་པོ་ནས་ས་10པའི་བར་ལ་སྨན་གྱི་རྒྱས་ཤིང་དེ་གི་སྡོང་པོ་ལྟ་བུ་དེ། ད་སངས་རྒྱས་འཕགས་པ་དེ་ཨ་ནི་འབྲས་བུ་སྨན་དཔག་ཏུ་མེད་པ་སྟེར་བའི་གི་འབྲས་བུ་འདྲ་བོ་དེ་རེད། དེ་འདྲ་ཡིན་ཙང་ནི་གཅེས་སྤྲས་སུ་བྱས་ཏེ་འབད་པ་ཆེན་པོས་སྐྱོང་བར་བྱ་བ་བསྟན་པའི་ཕྱིར་རོ། ད་བསྔགས་པ་མཛད་པའི་དགོས་པ་བཞི་གི་ནང་དགོས་པ་བཞི་པ་ནི། ཨ་ནི་བྱང་སེམས་ལ་བསྔགས་པ་གསུངས་པས། ད་སངས་རྒྱས་འཕགས་པས་རྒྱུ་བྱང་ཆུབ་སེམས་དཔའ་ལ་བསྔགས་པ་མཛད་པ་རེད་བ། ཡིན་ཙང་བྱང་ཆུབ་སེམས་དཔའ་ལ་བསྔགས་པ་མཛད། བྱང་ཆུབ་སེམས་དཔའ་ལ་བསྔགས་པ་རྒྱས་པའི་དུས་དེ་ལ། ཨ་ནི་བསྔགས་པ་རྒྱས་ས་གི་འཁོར་ལ་ཡོད་བསྡད་མཁན། བསྔགས་པ་རྒྱས་ས་གི་འཁོར་ལ་ཉེ་འཁོར་ལ་ཡོད་བསྡད་མཁན། འཁོར་དུ་ཉེ་བ་བྱེད་ཀྱི། ད་དེ་འདྲའི་འཁོར་ལ་ཉན་ཐོས་ཡང་ཡོད་རེད། རང་རྒྱལ་ཡང་ཡོད་རེད། དེའི་འཁོར་ལ་བྱང་ཆུབ་སེམས་དཔའ་ཡང་ཡོད་རེད། དེ་འདྲ་ཡིན་ཙང་ཐེག་པ་གསུམ་ལ་བཀོད་པ་ན། ཐེག་ཆེན་ཉིད་ལ་ངེས་པར་བཞག་པར་བྱ་བའི་ཆེད་ཡིན་ཟེར་དེ་ལ། དཔེར་ན་བྱང་ཆུབ་སེམས་དཔའ་ལ་བསྔགས་པ་བརྗོད་པའི་སྐབས་དེ་ལ། བསྔགས་པ་བརྗོད་ས་གི་ཉེ་འཁོར་ལ་ཡོད་དེ་ངས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པ་ལ་སོགས་པ་དེ། བྱང་སེམས་ལ་བསྔགས་པ་སངས་རྒྱས་འཕགས་པའི་གི་བྱང་ཆུབ་སེམས་དཔའ་ལ་བསྔགས་པ་མཛད་པ་དེ་ཐོས་ནས་ཨ་ནི་མགྱོགས་པོ་ཡང་བྱང་ཆུབ་སེམས་དཔའ་ལ་ཡང་ཁྲིད་ཡ་ཞུ་ཡ་གི་ཆེད་དུ་རེད། དེ་འདྲ་ཡིན་ཙང་ཐལ་བ་གསུམ་པ་ལ་བཀོད་པ་ནི་ཐེག་ཆེན་ཉིད་ལ་ཡང་ངེས་པ་བཞག་ཡ། ཐེག་ཆེན་ཉིད་ལ་ཡང་མགྱོགས་པོ་ཡང་ཁྲིད་ཡ། ངེས་པ་བཞག་པར་བྱ་བའི་ཆེད་ཡིན་པའི་ཕྱིར་རོ། ཨ་ནི་དཀོན་མཆོག་བརྩེགས་པའི་མདོ་ལས། ད་དེའི་དཔེ་དེའི་གི་ཁུངས་འདྲ་བོ་དེ་ལ་དཀོན་མཆོག་བརྩེགས་པའི་མདོ་ལས། འོད་སྲུང་འདི་ལྟ་སྟེ། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བ་དང་ཉ་བ་ལ་ནི་མ་ཡིན་ནོ། ཟླ་བ་ཚེས་པ་ཟེར་དུས་ལ་ཚེས་པ་1་ནས་ཡར། ད་དེ་ཚེས་པ་13 14་བར་གྱི་ཟླ་བ་དེ་ལ་ཟླ་བ་ཚེས་པ་ཟེར། ཟླ་བ་ཚེས་པ་ལ་ཕྱག་འཚལ་བ་དང་། ཟླ་བ་ཉ་བ་ལ་ནི་མ་ཡིན་ནོ། ད་ཟླ་བ་ཉ་ཟེར་དུས་ལ་ཚེས་པ་15འི་ཟླ་བ་དེ་ཟླ་བ་ཉ་གང་བ་རེད། ཟླ་བ་ཚེས་པ་ལ་ཕྱག་འཚལ་བ་དང་ཟླ་བ་ཉ་བ་ལ་ནི་མ་ཡིན་ནོ། འོད་སྲུང་དེ་བཞིན་དུ་གང་དག་ང་ལ་རབ་ཏུ་དད་པ་དེ་དག་གིས་ནི་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་རྣམས་ལ་མ་ཡིན་ནོ། དེ་འདྲ་ཡིན་ཙང་ད་དཔེ་དེ་ནང་བཞིན་འོད་སྲུང་སངས་རྒྱས་བཅོམ་ལྡན་འདས་ང་ལ་དད་པ་ངའི་གོ་འཕང་ཐོབ་འདོད་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ལ་གཅེས་སྤྲས་བྱེད་ཀྱི་རེད། དེ་ནང་བཞིན་ང་ལ་བྱེད་ཀྱི་མ་རེད་ཟེར། བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་རྣམས་ལ་དེ་ལྟར་མ་ཡིན་ནོ། དེའི་རྒྱུ་མཚན་ག་རེ་ཟེར་ཏེ། བྱང་ཆུབ་སེམས་དཔའ་རྣམས་ལ་དེ་བཞིན་གཤེགས་པ་རྣམས་བྱོན་རེད། དེ་བཞིན་གཤེགས་པ་རྣམས་ལ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་འབྱུང་གི་རེད། ཞེས་གསུངས་པ་ལྟ་བུའོ། འདི་ནི་སངས་རྒྱས་བྱང་སེམས་ལས་འཁྲུངས་པ་ལུང་གིས་སྒྲུབ་ལ། རྒྱུ་མཚན་སྔ་མ་གཉིས་ཀྱིས་ནི་རིགས་པས་བསྒྲུབས་སོ། ད་འདི་དཀོན་མཆོག་བརྩེགས་པའི་ལུང་འདི་གི་སངས་རྒྱས་བྱང་སེམས་ལས་འཁྲུངས་པ་ལུང་གིས་སྒྲུབ་བསྡད་པ་རེད། ད་གང་དེ་ལ་ནི་གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་དང་རྒྱུད་གཅིག་གི་བྱང་སེམས་དང་ཉེར་ལེན་བྱེད། རྒྱུད་ཐ་དད་ཀྱི་བྱང་སེམས་ལྷན་ཅིག་བྱེད་རྐྱེན་བྱེད་ཟེར་དེ་སངས་རྒྱས་འཕགས་པ་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རིགས་པས་སྒྲུབ་བསྡད་པ་རེད། དེ་ལྟ་ན་གཞན་ལས་མཆོད་བརྗོད་ཀྱི་ཡུལ་དུ་གྲགས་པའི་ཉན་རང་གཉིས་དང་། སངས་རྒྱས་དང་བྱང་སེམས་ལ་འདི་དངོས་སུ་མཆོད་བརྗོད་མ་མཛད་པ། དེ་རྣམས་ཀྱི་རྩ་བའི་རྒྱུད་ལ་མཆོད་བརྗོད་བྱས་པ་ཡིན་ལ། དེ་བཞིན་རིམ་པ་བཞིན་རྒྱུ་འབྲས་སུ་ཉན་ཐོས་ཞེས་པའི་རྐང་པ་གཉིས་ཀྱིས་བསྟན་པ་ནི། དེ་རྣམས་ཀྱི་མཐར་གཏུགས་པའི་རྩ་བའི་རྒྱུ་ངོས་བཟུང་བའི་ཆེད་དུ་ཡིན་ནོ། ད་དེ་ནས་ཡིན་ཙང་དབུ་མ་འཇུག་པའི་མཆོད་བརྗོད་སྐབས་སུ། ཨ་ནི་གཞུང་གཞན་གྱི་མཆོད་བརྗོད་ལ་གི་ཡུལ་གྱི་ཉན་རང་གཉིས་ལ་མཆོད་པ་བརྗོད་ཡོད་རེད། དབུ་མ་འཇུག་པའི་མཆོད་བརྗོད་སྐབས་ལ་ཉན་རང་གཉིས་ལ་མཆོད་བརྗོད་ཟེར་ནས་མཛད་ཡོད་མ་རེད། སངས་རྒྱས་དང་བྱང་སེམས་རྣམས་ལ་ཡང་དབུ་མ་འཇུག་པའི་མཆོད་བརྗོད་སྐབས་སུ་དངོས་སུ་མཆོད་བརྗོད་མཛད་ཡོད་མ་རེད། ཡིན་ན་ཡང་སངས་རྒྱས་དང་བྱང་སེམས་ལ་དངོས་སུ་མཆོད་བརྗོད་མཛད་ཡོད་མ་རེད་དེ། དོན་གྱིས་མཆོད་བརྗོད་མཛད་ཡོད་རེད། ག་ཟེར་ན་སངས་རྒྱས་དང་བྱང་སེམས་ཀྱི་རྒྱུ་སྙིང་རྗེ་ཆེན་པོ་ལ་མཆོད་པ་བརྗོད་པ་རེད་བ། གང་དེ་ལ་རྒྱུ་ལ་མཆོད་པ་བརྗོད་པས་འབྲས་བུ་ལ་མཆོད་པར་འགྱུར་རོ་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ནི། དེ་དངོས་སུ་མཆོད་བརྗོད་མ་མཛད་པ་ནི། ད་དངོས་སུ་སངས་རྒྱས་དང་བྱང་སེམས་ཀྱི་ལ་དངོས་སུ་མཆོད་བརྗོད་མི་མཛད་པ། དེ་ག་རེ་རེད་ཟེར་ན། སངས་རྒྱས་བྱང་སེམས་ཀྱི་རྩ་བའི་རྒྱུ་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཆོད་པ་བརྗོད་འདོད་ནས། དེ་རྣམས་ཀྱི་རྩ་བའི་རྒྱུ་སྙིང་རྗེ་ལ་མཆོད་པ་བརྗོད་འདོད་ནས་སངས་རྒྱས་བྱང་སེམས་ལ་དངོས་སུ་མཆོད་བརྗོད་མ་མཛད་པ་རེད། ད་དེ་བཞིན་རིམ་པ་བཞིན་རྒྱུ་འབྲས་སུ་བསྟན་ཟེར་དུས་ཉན་རང་དགྲ་བཅོམ་གཉིས་ཐུན་མོང་ལས་འཁྲུངས། ཉན་རང་དགྲ་བཅོམ་པ་གཉིས་བྱས། དེ་བཞིན་ཐུན་མོང་ལས་འཁྲུངས། ཐུན་མོང་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་དེ་གཉིས་པ་བྱས། བྱང་ཆུབ་སེམས་དཔའ་འདི་ལྟའི་ཆོས་སུ་ཉམས་སུ་བླངས་པ་ལས་འཁྲུངས་པ་དེ་གསུམ་པ་བྱས། ད་འདི་ལྟའི་ཆོས་སུ་གི་རྩ་བ་ཡང་སྙིང་རྗེ་ཡིན་པ་དེ་བཞི་པ་རེད། ཡིན་ཙང་དེ་བཞིན་འདི་རིམ་པ་བཞིན་རྒྱུ་འབྲས་སུ་ཉན་ཐོས་ཞེས་པའི་རྐང་པ་གཉིས་ཀྱིས་བསྟན་པ་ན། ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུན་མོང་ཞེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཞེས། དེ་རྣམས་ཀྱི་མཐར་ཐུག་པའི་རྩ་བའི་རྒྱུ་ངོས་བཟུང་བའི་ཆེད་དུ་ཡིན་ཟེར། དེ་རྣམས་ཀྱི་མཐར་ཐུག་པའི་རྩ་བའི་རྒྱུ་དེ་ངོས་བཟུང་ཡོང་དུས་སྙིང་རྗེ་ཆེན་པོ་ལ་ངོས་བཟུང་དགོས་པ་ཡིན་ནོ། དེ་ལྟར་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་ཟེར། ད་སངས་རྒྱས་ཀྱི་རྟེན་འབྲེལ་དང་སྟོང་པ་ཉིད་ཀྱི་ཆོས་ཉེ་བར་བསྟན་པ་ལས་བྱང་སེམས་བཤད་པ་ཡིན་ཀྱང་། ཐུན་མོང་བཤད་ཞེས་པའི་སྐབས་སུ། དེ་ལ་ཉན་རང་ལྟར་བཤད་མི་དགོས་ཏེ། དེ་གཉིས་ཐུན་མོང་ལས་བཤད་པར་བསྟན་པ་ནི་དེ་གཉིས་ཀྱི་རྩ་བ་ཡང་མཐར་ཐུག་ན་སྙིང་རྗེ་ལ་ཐུག་པར་བསྟན་པའི་ཕྱིར་ཡིན་ལ། བྱང་སེམས་ཀྱི་རྩ་བ་སྙིང་རྗེ་ལ་ཐུག་པ་ནི་ལོགས་སུ་བསྟན་པའི་ཕྱིར་རོ། ད་དེ་ནས་ཡིན་ཙང་དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གི་ཨ་ནི་སྟོང་ཉིད་ཀྱི་ཆོས་བསྟན་ནས་བྱང་ཆུབ་སེམས་དཔའ་ཞིག་བྱང་ཆུབ་སེམས་དཔའ་ལའང་འཁྲུངས་པ་རེད། ཡིན་ན་ཡང་ཉན་རང་གཉིས་ཐུན་མོང་ལས་བཤད་པར་བསྟན་པ་ནང་བཞིན་བྱང་ཆུབ་སེམས་དཔའ་ཐུན་མོང་ལས་བཤད་པར་བསྟན་དགོས་མ་རེད། བསྟན་མི་དགོས་ཡ་དེ་ག་རེ་རེད་ཟེར་ན། ཉན་རང་གཉིས་ཐུན་མོང་ལས་བཤད་པར་བསྟན་བསྡད་དེ། ཉན་རང་གཉིས་ཀྱི་ རྩ་བའི་རྒྱུད་དེ་སྙིང་རྗེ་ལ་ཐུག་པ་བསྟན་ཡག་གི་ཆེད་དུ་རེད། བྱང་ཆུབ་སེམས་དཔའི་གི་